བོད་རང་བཙན་གླེང་གི་ཡོད་ལབ་ཡིན་ན་ཁྱེད་རང་ཚོ་ད་ལྟ་གང་ལྟར་དེའི་རིགས་དེ་ཚང་མ་བོད་རང་བཙན་གྱི་ལྟ་བ་འཁྱེར་བསྡད་མཁན་རེད་བ། རང་བཙན་ལྟ་བ་འཁྱེར་གྱི་ཡོད་པ་ན་རང་བཙན་ག་འདྲས་གླེང་ཡིན་པས། རེད་བ། རང་བཙན་གྲི་འཁྱེར་ནས་གླེང་ག་འགྲོ་ཡ་ཡིན་པས། རང་བཙན་སྐུ་ཅི་སྐུ་ཅི་སྤྲད་དེ་གླེང་ག་འགྲོ་ཡ་ཡིན་པས། རང་བཙན་ཨ་རི་དང་དེ་ཚོ་ལ་འགྲོ་ནས་སྐད་རྒྱབ་ནས་གླེང་ག་འགྲོ་ཡ་ཡིན་པས། རང་བཙན་རྒྱ་གར་ལ་བསྡད་ནས་སྐད་རྒྱབ་ནས་གླེང་ག་འགྲོ་ཡ་ཡིན་པས། རང་བཙན་གླེང་ག་བྱུང་ན་བོད་ལ་གླེང་ག་འགྲོ་གི་རེད། བོད་ལ་སུ་འགྲོ་གི་རེད་པས། ཁ་ཅིག་ཁྱེད་རང་ཚོ་རང་བཙན་གྱི་ཅིག་འདི་འདྲའི་སྒང་དེ་ངས་ཁ་ཅིག་འགྲེལ་བཤད་འདི་རྒྱག་དོ། རྒྱ་གར་དང་རྒྱལ་ཁབ་གཞན་དང་གཞན་ལ་དཔེ་ར་བཞག་པ་ཞིག་དོ། གད་མོ་ཤོར་གད་མོ། གད་མོ་རྐུབ་ནས་ཤོར་དེ་ཚོ། རྒྱ་གར་ལ་རང་བཙན་ལེན་ཡག་ཅིག་རྒྱ་གར་མི་མང་རྒྱ་གར་གྱི་ས་ཆ་ལ་བསྡད་ཡོད་རེད། རང་བཙན་ལེན་པ་ཡིན་ན་ནུས་པ་བཏོན་ཐུབ་ཀྱི་རེད། ང་ཚོ་སྐྱབས་བཅོལ་ནང་ལ་རྒྱལ་ཁབ་གཞན་ཞིག་ལ་བསྡད་ནས་ཁ་ནས་རང་བཙན་ཟེར་གྱི་བསྡད་ནས་ཨ་ནི་རང་བཙན་དེ་སུ་ལ་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་རྡོ་གཞུ་ཐུབ་ཀྱི་མེད་པ་ཨ་ནི་རང་བཙན་ག་འདྲས་ཟེར་ཡིན་པས། འོ་རེད་བ། ཕོ་ཁྱོ་ག་ཡིན་ན་རྒྱ་མིའི་གཞུང་ཚབ་ལ་རྡོ་གཞུས་དང་ནི་ཧ་གོ་གི་རེད། རང་བཙན་ལེན་ཐུབ་ས་རེད་མ་རེད། འདི་ནས་ཧ་གོ་གི་རེད། འོ། རྒྱ་མིའི་གཞུང་ཚབ་ལ་རྡོ་གཞུས་སོང་ན་ཕྱི་རྒྱལ་གྱི་ཁྲིམས་ཁང་ནང་ལ་ཁྲིམས་གཏུག་གི་འདུག་འོ་འདི་ནང་བཞིན་ང་ཚོ་བོད་ལ་ཕར་རང་བཙན་སྐད་རྒྱག་གར་དུས་རྒྱ་མི་ང་ཚོའི་དགྲ་རེད། ཁོ་ཚོ་གིས་ང་ཚོ་ལ་མེ་མདའ་གཞུས་ནས་བསད་བཞག་རེད་བ། ཨ་ནི་རང་བཙན་ག་འདྲས་ཟེར་ཡིན་པས། ཁ་བདེ་པོ་བཤད་ཡ་རེད། ཁ་བདེ་པོ། བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་སྡུག་ཡ་འདི་དག་འདམ་ནང་ལ་བླུག་གི་ཡོད། ཁྱེད་རང་ཚོ་གིས་ཧ་གོ་བ་ཞིག་དེ་ཧ་གོ་སོང་ངས། དེ་ལ་རྒྱུ་མཚན་བཀའ་བཀོད་ཅིག་མི་འདུག་བ། བོད་པ་དེ་ཚོས་རང་བཙན་རྩོད་པ་ཡིན་ན་བོད་ཀྱི་ནང་ནས་ཡོང་མཁན་གྱི་བོད་པ་དེ་ཚོས་འདམ་ལ་གཡུག་ཡོད་རེད། དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་རང་བཙན་དང་འོ་མ་བཀའ་བཀོད་ཅིག་མ་བརྩིས་ནས་གི་རྒྱ་ནག་གི་ག་རེ་བཤད་པ་ལ་ཉན་པ་ཡིན་ན་དེ་ནས་ང་ཚོ་ལ་དཀའ་ངལ་རྩ་བ་ཉིད་ནས་མི་འདུག་བ། རྒྱ་ནག་ག་རེ་བཤད་པ་ཡིན་ན། དེ་ནི་མ་གཞི་དང་པོ་ཁྱེད་ནི་ཀི་ད་ལྟ་ང་ཚོ་འོ་མ་དང་རང་བཙན་ཟེར་དེ། ནང་ཁུལ་གྱི་བརྩི་ནས་ཀི་འཁྲུག་པ་བརྒྱབ་ནས་ཀི་བསྡད་ཡ་རྩ་བ་ཉིད་ནས་མ་རེད། ད་ལྟ་གི་དུས་སྐབས་ཡིན་པ་ཡིན་ན་བོད་པ་སོ་སོ་ད་ལྟ་བརྟན་པོ་ཞིག་གི་ཆགས་དགོས་པ་དང་། ལྷག་པར་དུ་ཕྱི་ལོགས་ཀྱི་བོད་པ་དེ་ཚོ་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་པ་གི་སྤྱི་ཚོགས་དེ་ཚོ་སྲ་བརྟན་ངང་གཏོང་དགོས་པ་དང་། ཡག་པོ་ཞིག་གཏོང་དགོས་ཡ། གོ་སྐབས་ལ་སྒུག་ནས་ཀི་བསྡད་ཡ། གོ་སྐབས་རག་ཚད་བར་དུ་བོད་པ་དེ་ཚོ་འཚོ་ཡ་དང་གནས་ཡ། དེ་འདྲ་ཅིག་ཡོང་ལ་དཀའ་ལས་རྒྱག་དགོས་རེད། མ་གཞི་ང་ཚོ་དཔེ་དེ་ད་ལྟ་རང་བཙན་དང་འོ་མ་ཟེར་ནས་ཀི་ནང་ཁུལ་གྱི་འཁྲུག་པ་རྒྱབ་ནས་ཀི་བསྡད་ཡ་གི་དུས་མ་རེད། དེ་ནས་ལྷག་པར་དུ་འོ་མ་ལ་གྲུབ་འབྲས་མི་བྱུང་བ་དེ་རང་བཙན་པ་གི་ལན་པ་རེད་ཟེར་ནས་ཀི་སྐད་ཆ་བཤད་པ་དེ་ཚོ་ཧ་ཅང་ལོག་ཤེས་དང་ཆོག་ཤེས་རེད། རྒྱ་ནག་གི་དགོས་མཁོ་ལྟར་དུ་སྐད་ཆ་བཤད་ཀྱི་ཡོད་རེད། ད་ཁོ་རང་སྐད་ཆ་བཤད་པ་ཡིན་ན་འོས་མི་ལམ་ལ་གྲུབ་འབྲས་མ་ཐོན་པ་དེ་རྒྱ་ནག་མ་ཡིན་པ་མཐར་ཐུག་པ་ཡིན་ན་རང་བཙན་རྩོད་མཁན་ཁག་ཅིག་གིས་བཀག་འགོག་བྱས་པ་དེ་འདྲ་གི་ལོག་བཤད་བྱ་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་མ་རེད། རྒྱ་ནག་གི་སྤྲད་ཉན་མ་སྤྲོད་པ་རེད། མ་གཞི་སྤྲད་ཉན་སྤྲོད་པ་ཡིན་ན་སྐུ་མདུན་གྱི་འོས་མི་ལམ་ཟེར་ཡ་དེ་གཏན་ལ་ཕབ་ནས་གི་བོད་པ་བརྒྱ་ཆ་མང་ཤོས་ཀྱི་རྒྱབ་སྐྱོར་བྱས་ནས་གི་གསལ་བོ་གསལ་རྐྱང་ཆགས་ཚར་བ། རྒྱ་ནག་གི་སྤྲད་ཉན་སྤྲོད་པ་ཡིན་ན་སྤྲད་གི་རེད། རྒྱ་ནག་གི་སྤྲད་ཉན་སྤྲོད་གི་ཡོད་མ་རེད། འོས་མི་ལམ་གི་གྲོས་མོལ་དེ་བེད་སྤྱོད་བཏང་ནས་གི་བོད་པ་དེ་ཚོས་དཔེ་དེ་རྩ་མེད་གཏོང་ཡག་གི་ཐབས་ཤེས་བཏང་གི་ཡོད། བོད་པ་གི་སྤྱི་བཏང་བ་ད་གནད་ཡོད་མི་སྣ་མང་པོ་གི་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཧ་གོ་གི་ཡོད་རེད་པ། ཁོ་དེ་བར་ནས་གི་དཔེ་དེ་འོས་མིའི་ལམ་ལ་གྲུབ་འབྲས་མ་བྱུང་བ་དེ་རང་བཙན་རྩོད་མཁན་དེ་ཚོས་བཀག་བཞག་པ་རེད། དེ་འདྲ་ཟེར་ནས་གི་དེ་འདྲའི་བོད་པ་གི་རང་བཙན་པ་དང་རྒྱལ་ཞེན་པ་དེ་ཚོས་རྩ་མེད་གཏོང་ཡ་རྒྱ་ནག་གི་ཚབ་བྱས་ནས་སྐད་ཆ་བཤད་གི་འདུག་དེ་ཚོ་རྩ་བ་ཉིད་ནས་གི་བདེན་པ་མ་རེད། དེ་ནས་ཁོ་རང་ག་རེ་ཟེར་གི་ཡོད། རང་བཙན་བཙུགས་པ་ཡིན་ན་བོད་པ་དེ་ཚོ་ཡིན་གཅིག་མིན་གཉིས་གི་བོད་ལ་བསྡད་དགོས་ཡ་དང་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་ཚོ་ཁྱད་པར་ཡོད་མ་རེད། བོད་པ་མང་པོ་ཞེ་པོ་ཅིག་བོད་ལ་བསྡད་དེ་ཡོད་རེད། ཕྱི་ལོགས་ནས་གི་དགོས་ཀྱི་ཡོད་རེད། སྔོན་མ་རང་བཙན་ཐོབ་མཁན་གི་རྒྱལ་ཁབ་མང་པོ་ཡིན་པ་ཡིན་ནའང་། ཕྱི་ལོགས་ནས་གི་བསྡད་མཁན་དང་ནང་ལོགས་ནས་གི་བསྡད་མཁན་དེ་ཚང་མ་མཉམ་འབྲེལ་གྱིས་གི་ཡོང་གི་ཡོད་རེད། གཞན་པ་དགོས་ཀྱི་མ་རེད། ང་བསྡད་སའི་རྒྱལ་ཁབ་འདི་འདྲ་བ་ཡིན་པ་ཡིན་ནའང་རང་བཙན་ཐོབ་པའི་སྐབས་དུ་ལ་ཡིན་པ་ཡིན་ན། ཨ་རི་ནས་ཡོང་མཁན་གི་ལུང་པ་འདི་གི་མི་དེ་ཚོ་རོགས་པ་མང་པོ་ཞིག་ནས་གི་རང་བཙན་ཐོབ་ཡ་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། སྤྱིར་བཏང་གི་རང་བཙན་ཐོབ་དང་རང་དབང་ཐོབ་ཟེར་ཡ་དེ་ཚོ་ཡིན་པ་ཡིན་ན། ཕྱི་རྒྱལ་ཁབ་དེ་ཚོའི་རོགས་པ་ཡོད་མེད་ལ་རག་རྒྱ་ཆེན་པོ་ལས་ཀ་རོགས་པ། གཉིས་པ་དེ་རྒྱ་ནག་ཡིན་པ་ཡིན་ན་ཁོ་རང་ཚོའི་འབུ་ལུ་ཡ་དང་འཐོར་ཡ་དེ་འདྲ་ཡོད་རེད་པ། སྐབས་དེ་དུས་གོ་སྐབས་དམ་འཛིན་བྱེད་ཡ་དེ་འདྲ་ཡོད་རེད་པ། དེ་འདྲ་རེད་མ་གཞི་ད་ལྟ་ཡི་གི་དུས་སྐབས་དེ་བ་ལ་ཡིན་པ་ཡིན་ན་རྒྱ་ནག་གི་བོད་པ་ལ་འོ་མ་དང་རང་བཙན་གྱི་སྤྲད་གི་མ་རེད། ད་ལྟ་རྒྱ་ནག་གི་དམིགས་ཡུལ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། བོད་པ་ཚང་མ་དཔེ་དེ་རྒྱ་ནག་འོག་ཏུ་རྙོག་དྲ་མེད་པའི་སྒང་ནས་གི་བཅུག་ཡ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྒོ་རྒྱག་དགོས་ཡ། དེ་འདྲ་གི་བསམ་བློ་བཏང་དུ་ཡོད་རེད། ཧོང་ཀོང་གི་རང་དབང་ཁོ་རང་རྒྱ་ནག་གི་ཕྱིར་བསྡུ་བྱས་སོང་ང་། ད་ལྟ་མེན་པ་ལྟར་གི་ཧོང་ཀོང་ལྟ་བུ་ང་ཚོ་ལ་ཅིག་སྤྲད་དགོས་ཟེར་གི་འདུག་ཧོང་ཀོང་སྤྲད་བྱས་པ་དེ་ད་ལྟ་རྒྱ་ནག་གི་ཕྱིར་བསྡུ་བྱས་ནས་གི་འགྲོ་གི་ཡོད་རེད། ད་ལྟ་ཡང་ཁོ་དེ་འདྲ་གི་ཉིན་ནས་གི་སྐད་ཆ་བཤད་གི་འདུག་ཧ་མ་གོ་ཉོ་ཐོབ་ནས། སྤྱིར་བཏང་རྒྱལ་ཁབ་དེ་ཚོས་དངོས་སུ་སྐད་ཆ་བཤད་པ་དང་རྒྱབ་ལོགས་ནས་གི་རྒྱབ་སྐྱོར་བྱས་པ་འདྲ་གི་མ་རེད། དཔེར་ན་སི་ཏཱ་ལིན་འདྲ་བོ་ཡིན་པ་ན་རྒྱ་ནག་དམར་ཤོག་ཚོགས་པ་ལ་རྒྱབ་ལོགས་ནས་གི་ལྐོག་ནས་གི་རྒྱབ་སྐྱོར་བྱས་ཡོད་རེད། ཡིན་པ་ཡིན་ནའང་། ཡིག་ཆ་སྒང་ནས་གི་གྲོས་མཐུན་བཞག་པའི་སྐབས་དུ་ལ་ཡིན་པ་ཡིན་ན་ཆིངས་ཡིག་བཞག་པའི་སྐབས་དུ་ལ་ཡིན་པ་ཡིན་ན་སི་ཏཱ་ལིན་གི་མ་ཆེན་གཉིས་པ་གི་རྗེས་ནས་གི་སྤྱི་ལོ་1945ལོ་སི་ཏཱ་ལིན་གི་ཅང་ཅེ་ཧྲི་ལ་རྒྱབ་སྐྱོར་ཞུས་ཡོད་རེད། ཅང་ཅེ་ཧྲི་གི་གཞུང་དེ་རྒྱ་ནག་དབང་སྒྱུར་བྱེད་མཁན་གྱི་ཁྲིམས་མཐུན་གྱི་གཞུང་ཡིན་ཟེར་ནས་གི་ངོས་འཛིན་བྱས་ཡོད་རེད། ཤེས་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ན། སི་ཏཱ་ལིན་ལ་ཨ་རི་གི་རོགས་སྐྱོར་དགོས་ཀྱི་ཡོད་རེད། ནུབ་ཕྱོགས་པ་གི་རོགས་སྐྱོར་དགོས་ཀྱི་ཡོད་རེད། ཨ་རི་གི་རོགས་སྐྱོར་མེད་པ་ཡིན་ན། ཨུ་རུ་སུ་གི་ནང་ལོགས་ལ་འཛུགས་སྐྲུན་མང་པོ་ཞིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁ་ཐུག་གི་ཨ་རི་ལ་ཕོག་ཐུག་གཏོང་ཉན་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་ནི་གི་སི་ཏཱ་ལིན་གི་རྒྱ་ནག་གུང་ཁྲན་ཏང་མའོ་ཀྲུའུ་ཞི་ལ་འབྲེལ་བ་བྱས་ནས་གི་རྒྱབ་སྐྱོར་བྱས་ནས། Done. In 1945, Stalin signed a treaty. In 1945, Stalin betrayed that treaty. And in 1945, Stalin accidentally created the China that the world is dealing with today, a forgotten document, a silent betrayal, and a lesson that China will never forget. སི་ཏཱ་ལིན་གི་རྒྱ་ནག་གུང་ཁྲན་ཏང་མའོ་ཀྲུའུ་ཞི་ལ་འབྲེལ་བ་བྱས་ནས་གི་རྒྱབ་སྐྱོར་བྱས་ནས་བྱས་པ་ཙམ་ཞིག་མ་ཟད། མན་ཇུ་རེད་བ་ནས་གི་ཉི་ཧོང་གི་གནམ་གྲུ་དང་མེ་མདའ་མེ་སྒྱོགས་དེང་རབས་ཀྱི་དཔེ་དེ་མཚོན་ཆ་མང་པོ་ཞིག་ཅིག་ཨུ་རུ་སུ་གིས་འཕྲོག་ཚར་བ་དེ་ཚོ་ཚང་མ་རིམ་པ་བཞིན་གི་ཨུ་རུ་སུ་གི་གུང་ཁྲན་ཏང་ལ་རྩིས་སྤྲོད་བྱས་ཡོད་རེད། གོ་མིན་ཏང་ལ་རྩིས་སྤྲོད་བྱས་ཡོད་མ་རེད། རྩིས་སྤྲོད་བྱེད་སྟངས་དེ་ཡང་ཁ་ཐུག་གི་རྩིས་སྤྲོད་བྱས་ཡོད་མ་རེད། ད་ཁ་ཐུག་རྩིས་སྤྲོད་བྱས་ན་འགྲིག་གི་ཡོད་མ་རེད་བ། གུང་ཁྲན་ཏང་མི་དེ་ཚོ་ཡོང་ནས་གི་ཨུ་རུ་སུ་གི་ལག་པ་ནས་གི་འཕྲོག་སོང་བ། རྐུ་མ་བརྒྱབ་སོང་བ། ཁོ་རང་ཚོ་བདག་པོ་བྱེད་ཐུབ་མ་སོང་ཟེར་ནས་གི་དེ་འདྲ་སྐད་ཆ་བཤད་ནས་གི་རྩིས་སྤྲོད་བྱས་ཡོད་རེད། ག་རེ་ཟེར་བ་ཡིན་ན་རྩིས་སྤྲོད་བྱེད་ཡ་ལ་ཟླ་བ་3་འགོར་གི་ཡོད་རེད་བ། ཟླ་བ་3་ནང་ལོགས་ནས་གི་རྩིས་སྤྲོད་བྱེད་ཡ་གི་འཆར་གཞི་འཐེན་ཡོད་རེད། སི་ཏཱ་ལིན་གི་སྐབས་དེ་དུས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན་མཐའ་མཚམས་ལ་དམག་མི་དེ་ཚོ་ལ། ཁྱེད་རང་ཚོ་ཁ་ཡ་ས་ཅིག་བཙལ་ནས་གང་ཐུབ་ཐུབ་ཀྱིས་བཙལ་ནས་གི་ང་ཚོའི་དམག་མི་མན་ཇུ་རི་ཡ་ནས་གི་ཕྱིར་འཐེན་བྱས་ཏེ་ཕྱིར་ལྷོད་ལྷོད་བྱས་ནས་གི་མར་འཐེན་ཡ་རེད་ཟེར། ཕྱིར་ལྷོད་ལྷོད། རབ་བྱུང་པ་ཡིན་ན་འཐེན་མི་དགོས་པ། འཐེན་པ་ཡིན་ན་ལྷོད་ལྷོད་བྱས་ནས་གི་འཐེན་ཡ་མ་བྱས། མགྱོགས་པོ་གི་ཟླ་བ་3་ནང་ལོགས་ནས་གི་ཡིག་ཆ་སྒང་ནས་གི་ཁས་ལེན་བྱས་པ་ནང་བཞིན་དེ་བཞིན་གི་ལག་ལེན་བསྟར་ཡ་ཡོད་མ་རེད་ཟེར་ནས་གི་སྐད་ཆ་དེ་བཤད་ཡོད་ནོ་དང་། One man in Moscow. Not Mao, not Chiang, Stalin. On August 14th, 1945, Stalin signed a treaty promising to support Chiang Kai-shek's nationalists. On paper, a friendship pact. In reality, a poison pill. While Stalin shook hands with Chiang publicly, he secretly armed Mao's communists. What was in this treaty? Why did དེ་འདྲ་ཡིན་པ་སོང་ཙང་གུང་ཁྲན་ཏང་གི་སྟོབས་ཤུགས་བྱེད་དགོས་པ་དང་གུང་ཁྲན་ཏང་གི་རྒྱ་ནག་གོ་མིན་ཏང་ལ་ཁ་གཏད་བཅག་ཐུབ་དགོས་པ་དེ་རྡོག་རྡོག་སི་ཏཱ་ལིན་གི་མགོ་གཉིས་མ་འཁྲབ་ཡོད་རེད། ཡིག་ཆ་སྒང་ནས་གི་གོ་མིན་ཏང་ལ་རྒྱབ་སྐྱོར་བྱེད་གི་ཡོད་རེད། ཡིན་པ་ཡིན་ནའང་ལྐོག་ནས་གི་གུང་ཁྲན་ཏང་ལ་རྒྱབ་སྐྱོར་བྱས་ནས་གི་དེ་ནས་རྒྱ་ནག་ནང་འཁྲུག་སློང་ཡོད་རེད། ནང་འཁྲུག་སློང་པ་ཡིན་ན་སི་ཏཱ་ལིན་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་བ་ཡིན་ན། རྒྱ་ནག་སྟོབས་ཤུགས་ཆེན་པོ་མི་རྒྱས་ཡ་དང་། རྒྱ་ནག་ཤུགས་ཆེན་པོ་སྟོབས་ཤུགས་མ་རྒྱས་པ་ཡིན་ན་ཨུ་རུ་སུ་ལ་ཉེན་ཁ་མེད་པའི་དབང་གིས་དེ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའང་རྒྱ་ནག་ཞེ་པོ་ཅིག་ཉམས་རྒུད་འགྲོ་ཡ་གི་འདོད་པ་ཡོད་ཀྱི་ཡོད་མ་རེད། ཉམས་པ་ཡིན་ན་ཨུ་རུ་སུ་གི་ཁེ་ཕན་དང་མཐུན་གྱི་ཡོད་མ་རེད། སི་ཏཱ་ལིན་གི་སྟངས་འཛིན་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སི་ཏཱ་ལིན་གི་མའོ་ཀྲུའུ་ཞི་རྒྱལ་སྤྱིའི་ཆབ་སྲིད་རིག་པ་གི་དགེ་ཕྲུག་བསྟེན་ནས་གི། རྡོག་རྡོག་མའོ་ཀྲུའུ་ཞི་སི་ཏཱ་ལིན་གི་དགེ་ཕྲུག་རེད། རྒྱ་ནག་ལ་ཁྲིད་ཡོད་རེད། ག་འདྲ་ག་འདྲ་བྱེད་དགོས་པ་དེ། རྒྱལ་སྤྱིའི་ཁྲིམས་ལུགས་དེ་ཚོ་ཡིག་ཆ་སྒང་ནས་གི་སོ་སོ་ཁེ་ཕན་དང་མཐུན་པ་ཡིན་ན་མཚན་རྟགས་ཡིན་གཅིག་མིན་གཉིས་བཀོད་དགོས་རེད། ཡིན་པ་ཡིན་ན་ཡང་སོ་སོ་ཁེ་ཕན་དང་མ་མཐུན་པ་ཡིན་ན་མཚན་རྟགས་བཀོད་ཡ་ཡོད་མ་རེད། རྒྱལ་སྤྱིའི་གི་ཁྲིམས་དང་སྒྲིག་གཞི་འགྲོ་སྟངས་དེ་ཚོ་ཚང་མ་འོ་དེ་ཁེ་ཕན་དང་མཐུན་པ་གི་གྲོགས་པོ་ཅོག་ཅོག་རེད་མ་གཞི། ཁེ་ཕན་མེད་པ་ཡིན་ན་དེ་ནི་གྲོགས་པོ་ཡོད་མ་རེད་ཟེར་ནས་གི་དེ་སྡོམ་ཚིག་དེ་སི་ཏཱ་ལིན་གི་བཀོད་ཡོད་རེད། མའོ་ཀྲུའུ་ཞི་ལ་དེ་ལྷག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཆོད་བཞག་པ་ཡིན་ན་འདྲ་གི་འདུག་གྲོས་མཐུན་བཞག་ན་ཡང་འདྲ་གི་འདུག་དེ་ཚོ་ཚང་མ་སོ་སོའི་ཁེ་ཕན་ཆེད་དུ་རེད། གལ་སྲིད་ཁེ་ཕན་དང་མ་མཐུན་པ་ཡིན་ན་ལག་ལེན་བསྟར་གྱི་ཡོད་མ་རེད། དཔེར་ན་རྒྱ་ནག་ཡིན་པ་ཡིན་ན་ཕ་རི་སི་གི་ད་ལྟ་དེ་གནམ་གཤིས་འགྱུར་ལྡོག་ནང་ལ་ད་ལྟ་དེ་ཁོ་རང་ཚོས་མཚན་རྟགས་བཀོད་རེད་བ། ཕ་རི་སི་གི་དེ་གནམ་གཤིས་གྲོས་མཐུན་ནང་ལ་མཚན་རྟགས་བཀོད་རེད། ཡིན་པ་ཡིན་ན་ལག་ལེན་བསྟར་ག་ཉན་གྱི་ཡོད་མ་རེད། དེ་ནས་རྗེས་པ་ཁེ་བཟང་ཚང་མ་རྒྱ་ནག་ལེན་གྱི་ཡོད་རེད། ཨོ་དེ་འདྲ་ཅིག་འགྲོ་གི་ཡོད་རེད། རྒྱལ་ཁབ་མང་པོ་གི་དེ་འདྲ་ཅིག་བེད་སྤྱོད་བཏང་འགྲོ་གི་ཡོད་རེད། དེ་ནས་རྒྱལ་ཁབ་དེ་ཚོས་ཁྱེད་རང་ཚོའི་གྲོས་མཐུན་དེ་ཚོ་ལག་ལེན་ཏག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 ་བསྟར་གྱི་མི་འདུག་ཨ། དེ་ནི་ང་ཚོ་གང་ཐུབ་ཐུབ་བསྟར་གྱི་ཡོད། ཡིན་པ་ཡིན་ནའང་ཚང་མ་བསྟར་གྱི་མི་འདུག་ག་རེ་ཟེར་བ་ཡིན་ན། ཁྲིམས་ལུགས་དེ་བཟོ་མཁན་ནུབ་ཕྱོགས་པ་ཁྱེད་རང་ཚོ་རེད། ཁྱེད་རང་ཚོའི་ཁེ་ཕན་དང་མཐུན་པ་གི་བཟོས་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོའི་ཁེ་ཕན་དང་ཡོངས་སུ་མཐུན་གྱི་མི་འདུག་དེ་གི་100%་བསྟར་ཐུབ་ཀྱི་མི་འདུག་ཟེར་གྱི་ཡོད་རེད། འོ་མཚམས་མཚམས་ང་ཚོས་ཚང་མ་བསྟར་གྱི་ཡོད་ཟེར་ནས་ཁོ་ཚོ་དེ་འདྲ་མགོ་སྐོར་གཏོང་གི་ཡོད་རེད། ཡང་འདྲ་མི་འདྲ་ཅིག་འགྲོ་གི་ཡོད་རེད། འདུག་དེ་རེད། ཡིན་པ་ལྟར་འདྲ་བོ་ཡིན་པ་ཡིན་ན་ག་རེ་ཟེར། ད་རྒྱ་ནག་གི་གཞུང་ཚབ་ལ་སྡུག་ཡོད་པ་ཡིན་ན། དེ་ནས་འགྲིག་པ་དང་ག་རེ་ཟེར། བོད་ནང་ནས་གི་བཙུགས་པ་ཡིན་ན་བཙུགས་ས་ཡོད་པ་འདྲ་མི་འདྲ་སྐད་ཆ་བཤད་གི་འདུག་བ། དེ་ཚོ་གནས་སྟངས་ལ་དཔག་ནས་གི་འགྲོ་ཡ་རེད་མ་གཞི་དེ་འདྲ་གི་སྡོམ་ཚིག་ལས་སླ་བོ་གང་ནས་བཀོད་ཀྱི་མ་རེད། ཡིན་པ་ཡིན་ན་ང་ཚོ་བོད་པ་དེ་ཚོ་ནུས་པ་སྲ་བརྟན་གཏོང་ཡ་དང་། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་རྒྱུན་རིང་པོ་གི་གང་ཐུབ་ཐུབ་གི་ནུས་ཡག་ད་ཐབས་ཇུས་སྒྲིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནུས་པ་ཡིན་ན་དེ་ནས་རང་བཙན་ན་འདྲ་གི་འདུག་དབུ་མ་ཡིན་ན་འདྲ་གི་འདུག་རྩོད་པ་ཡིན་ན་རྩོད་ས་གི་ཨ་མ་དེ་དགོས་ཡོད་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་། འཐབ་རྩོད་བྱེད་དགོས་པ་གང་ཞིག་ལ་རང་བཙན་དང་དབུ་མ་གི་རྩིས་རྒྱག་ཡག་གི་དེ་ཆུ་ཚོད་ཁོ་རང་སླེབས་ཀྱི་ཡོད་མ་རེད། ཁོ་རང་གི་ཆེད་མངགས་གི་རང་བཙན་པ་དེ་ཚོ་ལ་ད་སྡུག་ཅག་ལབ་ནས་གི་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་མཁན། རྒྱ་ནག་གི་དགོས་འདུན་སྒྲུབ་མཁན། དབུ་མའི་ལམ་ལ་གྲུབ་འབྲས་མི་ཐོབ་དགོས་པ་དེ་རང་བཙན་རྩོད་མཁན་དེ་ཚོ་རེད་ཟེར་ནས་གི་ནག་ཉེས་དེ་ཚོའི་སྒང་ལ་གཡོགས་ནས་གི་ཞྭ་མོ་དེ་ཚོའི་སྒང་ལ་གཡོགས་ནས་གི་རང་བཙན་རྩོད་མཁན་དེ་ཚོ་རྩ་མེད་གཏོང་གི་འདུག་བ། དེ་གཏོང་དགོས་པ་དེ་མདོར་བསྡུས་རང་བཙན་རྩོད་མཁན་གི་མི་དེ་ཚོ་སྤྱི་འཐུས་ནང་ལ་ཡོང་མི་བཅུག་ཡ་ཆེད་དུ་ལམ་ཁ་བཀག་ཡ་ཆེད་དུ་རེད་འདུག་ག་རེ་ཟེར་བ་ནི་ཁོ་རང་ལྟ་བ་དེ་དབུ་མ་ཡིན་ཟེར་ནས་ཁོ་རང་དང་ལྟ་བ་མཐུན་པ་དང་། དེ་ནས་དབུ་མའི་ལམ་དུ་བེད་སྤྱོད་གཏོང་མཁན་ནི་ཁོ་རང་ཚོས་སོ་སོའི་ཁེ་ཕན་འདྲ་ཡག་གི་ཐབས་ཤེས་གཏོང་གི་འདུག་འདི་ཚོས་དབུ་མའི་ལམ་ལ་ཡིད་ཆེས་ཡོད་པ་མ་རེད། དབུ་མའི་ལམ་བེད་སྤྱོད་གཏོང་ཤེས་མཁན་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་རྩ་མེད་བཟོ་དགོས་ཀྱི་འདུག་བསམ་གྱི་ཡོད་རེད། འདི་ཚོའི་ལག་པ་ལ་དབུ་མའི་ལམ་ཡིན་ན་འདྲ་གི་འདུག་ལྷ་དང་ཆོས་སྐྱོང་སྲུང་མ། ལྷ་འདྲེ་ག་རེ་ཅིག་བེད་སྤྱོད་གཏོང་དགོས་ན་ཡང་བཏང་ནས་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་མེད་པ་བཏང་ནས་ཁོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཁོ་རང་ཚོས་སྒེར་བདག་བྱེད་ཀྱི་ཐབས་ཤེས་གཏོང་གི་འདུག་བ། དེ་མ་གཞི་གཞན་པ་དམིགས་ཡུལ་དཀར་པོ་ཅིག་མི་འདུག་བ། དེ་ནས་ཁ་ནས་ཁོ་བོད་ནང་བོད་པ་དེ་ཚོ་ལ་ཞེ་པོ་ཅིག་བསམ་གཏོང་གི་ཡོད་ཟེར་ནས་ཁོ་ད་ངོ་ཅི་རེད། ཁོ་ད་ལྟ་ཡིན་པ་ཡིན་ན་བོད་པ་ལ་དབུ་མའི་ལམ་དང་རང་བཙན་གཉིས་ཀྱི་གི་ད་ལྟ་གི་རག་ཡག་གི་ལམ་ཁ་དེ་ད་ལྟ་ཡིན་ན་ཡོད་མ་རེད། ཡིན་པ་ཡིན་ན་བརྩི་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་བ་ཡིན་ན་ད་ལྟ་མེད་པ་ཡིན་ན་མ་འོངས་པ་ཡོང་གི་རེད་བ། ད་ནག་དེ་ཚོས་ཤོད་ཀྱི་ནི་ཀི་ཆོས་དང་ཆབ་སྲིད་གཉིས་ཀྱི་ལོགས་ཀ་ལོགས་ཀ་ཞིག་དགོས་ཀྱི་འདུག་ཟེར་ནས་ཀི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་མི་དགོས་ཟེར་གྱི་ཡོད་རེད། ཕྱོགས་གཉིས་པ་ནི་ཀི་གནས་ཆུང་སྐུ་དེ་ལྷ་ཁོ་རང་བེད་སྤྱོད་བཏང་ནས་ཀི་དེ་ཁ་ལ་ཉན་དགོས་ཀྱི་འདུག་གྲོས་ཚོགས་དགོས་ཡ་མི་འདུག་མདོག་མདོག་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། གྲོས་ཚོགས་ཀྱི་ཚབ་ཏུ་གནས་ཆུང་སྐུ་རྟེན་ཞིག་དགོས་ཡ་དང་བཀའ་ཤག་གི་ཚབ་ཏུ་གནས་ཆུང་སྐུ་རྟེན་ཞིག་དགོས་ཡ། དེ་འདྲ་གི་ལྷ་དབང་རིང་ལུགས་ཀྱི་བསྐྱར་གསོ་བྱས་ནས་ཡོང་གི་ཡོད་རེད། ད་ད་ནག་ཟེར་ཡ་དེ་སོ་སོ་ལ་གོ་གནས་རག་ཡ་ཆེད་དུ་ག་རེ་བེད་སྤྱོད་གཏོང་དགོས་ན་གཏོང་ནས་ཡོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་། མ་ཀ་ཝ་ལི་ནི་ཛིམ་ཡིན་པ་100%ག་རེ་བཞག་མ་ཀ་ཝ་ལི་ནི་ཛིམ་ཡིན་པ་ན་སོ་སོ་ལ་རྒྱལ་ཁ་ཐོབ་ཡ་ཆེད་དུ་ཐབས་ལམ་ག་རེ་ཅིག་བེད་སྤྱོད་གཏོང་དགོས་ན་ཡང་གཏོང་ནས་གི་འགྲོ་མཁན་དེ་རེད། དེ་འདྲ་ཡིན་པ་སོང་ཙང་ད་ནག་ཟེར་ཡ་དེ་བོད་པ་གི་མ་ཀ་ཝ་ལི་ནི་ཛིམ་རེད་བཞག་འདི་གི་བོད་པ་གི་སྤྱི་ཚོགས་གཏོར་མཁན་དང་དེ་ནས་བོད་པ་གི་སྤྱི་ཚོགས་མེད་པ་གཏོང་མཁན། ཐ་ན་སྐུ་མདུན་གྱི་བརྩིས་པ་གི་མང་གཙོ་ཡང་མེད་པ་གཏོང་མཁན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡང་མེད་པ་གཏོང་མཁན་ཡིན་པ་དེ་གསལ་བོ་གསལ་རྐྱང་གི་ཆགས་འདུག་ག་རེ་ཡིན་པ་ན་ད་ལྟ་འོས་བསྡུ་སྐབས་དེ་ལ་ཡིན་པ་ན་ད་ལྟ་དེ་ཚོ་ལ་འོས་བསྡུ་གི་རྒྱལ་ཁ་ཤུགས་ཆེན་པོ་ཐོབ་པ་ཡིན་ན་དེ་ནས་རྒྱལ་ཞེན་ཅན་དང་སྤྱི་སེམས་ཅན་མང་པོ་ཞིག་གིས་བོད་མིའི་སྒྲིག་འཛུགས་ལ་སེམས་ཤུགས་ཆག་ནས་གི་དེ་ནས་དཔའ་རྟགས་རང་རུ་འགྲོ་བ་དང་དེའི་ནང་ལ་མཉམ་ཞུགས་བྱེད་པ་དེ་ད་100%ག་རེ་ཆགས། དེ་འདྲ་བྱས་ནས་གི་ད་རིམ་པ་བྱས་ནས་གི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཐོར་རེད་བ།